དེ་ཡང་གྲོས་ཚོགས་ནང་ལ་ཡོང་ནས་གི་མོ་རང་སྤྱི་འཐུས་ལ་བདམས་མཁན་རྒྱལ་བ་རིན་པོ་ཆེ་ཡིན་པ་གི་བཟོ་འདྲ་བོ་དེ་འདྲ་བསྟན་ནས་གི། མོ་རང་ལ་སྤྱི་འཐུས་ཀྱི་རྐུབ་བཀྱག་རག་དགོས་ཡ་དེ་ག་རེ་ཟེར་བ་ན། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་རྩ་མེད་གཏོང་གི་ཡིན། མེད་པ་བཟོ་གི་ཡིན། དེ་འདྲ་ཟེར་ནས་གི་མོ་རང་ལ་རྐུབ་བཀྱག་རག་ཆོག་རེད་མ་གཞི། རྒྱལ་བ་རིན་པོ་ཆེ་ནང་ཆོས་མ་རེད་ད། ཡིན་པ་ཡིན་ནའང་ད་རྒྱལ་བ་རིན་པོ་ཆེ་མཚན་དེ་བེད་སྤྱོད་ཡང་དང་ཡང་དུ་བཏང་ནས་གི་བེད་དེ་མི་མང་ལ་མགོ་སྐོར་གཏོང་གི་འདུག་སྐབས་18པའི་གི་སྤྱི་འཐུས་ནང་ལ་ཨ་ནི་ད་མི་ཚེ་ནང་ལ་ཐེངས་མ་དང་པོ་འདུག་ཅིག་ཆགས་བསྡད་ཡོད་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་ནས་ད་ང་རང་སྡིངས་ཆ་འདིའི་སྒང་ལ་འདུག་ཅིག་མཉམ་ཞུགས་བྱེད་ཡ་དང་སྡིངས་ཆ་འདིའི་སྒང་ལ་སླེབས་ཐུབ་ཡ་དེ་ཁོང་རའི་གི་ཨ་ནི་བཀའ་དྲིན་ལ་བརྟེན་ནས་བྱུང་བ་དང་། སྐུ་མདུན་གྱི་མཚན་དེ་བེད་སྤྱོད་བཏང་ནས་གི་འདི་འདྲ་གི་སྐད་ཆ་རྫུན་མ་བཤད་གི་འདུག་མོ་རང་སྤྱི་འཐུས་ལ་བཅར་དགོས་ཡ་དེ་དབུས་གཙང་གི་ཕྱོགས་ཞེན་པ་འདི་ཚོ་ཆེད་མངགས་ཅིག་ཆོལ་ཁ་གཞན་པ་ལ་བཅར་བཅར་བྱས་ནས་གི་འོས་ཤོག་བླུགས་པ་དང་། རྒྱུ་མཚན་གཞན་པ་གཅིག་དེ་ག་རེ་ཟེར་བ་ན། མོ་རང་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་མེད་པ་གཏོང་གི་ཡིན་ཟེར་ནས་གི་ལས་འགུལ་རྒྱུན་རིང་པོ་སྤེལ་བ་གི་རྒྱུ་མཚན་ལ་བརྟེན་ནས་གི་ད་ནི་མོ་རང་ལ་སྤྱི་འཐུས་ཀྱི་རྐུབ་བཀྱག་རག་ཆོག་རེད་མ་གཞི། རྒྱལ་བ་རིན་པོ་ཆེ་ནང་ཆོས་མ་རེད་ད། རྒྱལ་བ་རིན་པོ་ཆེ་མཚན་དེ་ག་བ་གང་ས་གང་བ་ཁུར་ནས་འགྲོ་གི་འདུག་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་པ་གཏོང་ཡ་དེ་རྒྱལ་བ་རིན་པོ་ཆེ་དགོངས་པ་དང་མཐུན་གྱི་ཡོད་མ་རེད། མོ་རང་འདྲ་བོ་ཡིན་པ་ཡིན་ན་ག་དུས་ཡིན་པ་ཡིན་ན་ཆོལ་ཁ་ཤོར་བྱས་ནས་གི་དེ་འདྲ་གི་ལས་འགུལ་སྤེལ་མཁན་ཅིག་རེད། ཆོལ་ཁ་གི་ཤོར་བྱེད་ཡ་དེ་ཡང་རྒྱལ་བ་རིན་པོ་ཆེ་དགོངས་པ་རྩ་བ་ཉིད་ནས་མ་རེད། ཡིན་པ་ཡིན་ནའང་ད་མོ་རང་གི་སྐུ་མདུན་མཚན་དེ་བཙོང་ནས་གི་ད་མོ་རང་ལ་རྒྱལ་བ་རིན་པོ་ཆེ་ལ་དམིགས་བསལ་གི་འབྲེལ་བ་ཡོད་པ། སྤྱི་འཐུས་གཞན་པ་དེ་ཚོ་ལས་ལྷག་གི་མོ་རང་ལ་འབྲེལ་བ་ཡོད་པ། འོ་དེ་འདྲ་སྒྲུབ་ནས་གི་མགོ་སྐོར་གཏོང་གི་འདུག་བ། གྲོས་ཚོགས་ད་ལན་གྱི་ཚོགས་ཐེངས་དང་པོ་འདི་རྒྱལ་བ་རིན་པོ་ཆེའི་སྐུ་པར་ཕྱོགས་ལ་ཡར་རྐྱང་མཇལ་ནས་སེམས་པ་ལ་འོ་འདི་རྐྱང་རྐྱང་ཅིག་ཚོར་བསྡད་སོང་། ད་འདི་ནི་མ་གྲོས་ཚོགས་ཀྱི་ གྲོས་ཚོགས་ཀྱི་ཉིན་དང་པོ་ཉིན་ཁ་མོ་རང་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། རྒྱལ་བ་རིན་པོ་ཆེ་སེམས་ལ་ཤར་ནས་གི་དཔེ་དེ་གཞན་པ་ཚང་མ་དྲན་པ་བརྗེད་སོང་དེ་འདྲ་སྐད་ཆ་བཤད་ཀྱི་འདུག་ཡིན་པ་ཡིན་ནའང་གྲོས་ཚོགས་ཀྱི་ཉིན་གཉིས་པ་ཉིན་ཁ། ཉི་མ་གཉིས་པ་ཉིན་ཁ་མོ་རང་གི་རྒྱལ་བ་རིན་པོ་ཆེ་དྲན་པ་བརྗེད་ཚར་འདུག་བ། དཔེ་དེ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཞུ་ནས་གི་ལག་པ་གནམ་ལ་ཡ་ཡིག་བརྐྱང་གི་འདུག་རྣམ་པ་ཚོས་གཟིགས་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་དྲུག་17། ད་དེ་པར་ལོག་དེ་རྒྱག་དགོས་བྱས་སོང་ཚོ་དེ། འདི་ལག་པ་གནམ་ལ་བརྐྱང་མཁན་འདི་ཚང་མ་ཡིན་པ་ཡིན་ན་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་རེད། སྤེན་པ་ཚེ་རིང་ཡིན་པ་ཡིན་ན་ཁོ་རང་གི་བཀའ་བློན་གྱི་འོས་མི་དེ་ཚོའི་ལོ་རྒྱུས་དེ་སྤྱི་འཐུས་རེ་རེའི་ལག་པ་ལ་སྤྲད་དགོས་ཡ་མི་འདུག་ལབ་ཀྱི་ཡོད་རེད། ད་འདི་སྤྱི་འཐུས་17ཡོད་ཨ། ཁོ་རང་ཚོ་ཡིན་པ་ཡིན་ན་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ནས་གི་སྤྱི་འཐུས་རེ་རེའི་ལག་པ་ལ་བཀའ་བློན་གྱི་འོས་མི་དེ་ཚོའི་ལོ་རྒྱུས་སྤྲད་དགོས་ཡ་མི་འདུག་ལབ་ཀྱི་ཡོད་རེད། དེའི་ནང་ལོགས་ནས་གི་རྒྱབ་སྐྱོར་བྱེད་མཁན་སྤྱི་འཐུས་གསར་པ་ལྷ་ལུང་བ་ཟེར་ཡ་དེ་དང་། དེ་ནས་ལྷག་པ་ཚེ་རིང་། དེ་ནས་འདི་སྒོ་སྒྲིག་སྐལ་བཟང་ཕུན་ཚོགས་རེད། དེ་ནས་འདི་བ་ལ་འདི་སྤྱི་འཐུས་གསར་པ་ཅིག་ཡོད་རེད། འདི་མོ་འདྲ་བོ་ཡིན་པ་ཡིན་ན་བསྟན་དབྱངས་རེད། འདི་ཚོ་ཚང་མ་གི་རྒྱབ་སྐྱོར་བྱ་གི་ཡོད་རེད། ཡིན་པ་ཡིན་ནའང་སྤྱི་འཐུས་གསར་པ་ཚོས་ཐེངས་དང་པོ་ཡོང་ནས་གི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས་གི་ལག་པ་གནམ་ལ་བརྐྱངས་པ་དེ་ལམ་འགྲོ་མ་རྒྱུག་པ་བྱས་ནས་གི་ཁོ་རང་ཚོ་ཤོར་ཚར་སོང་བ། ད་བསྟན་དབྱངས་ཡིན་པ་ཡིན་ན། ཉི་མ་དང་པོ་དེ་བ་ལ་གྲོས་ཚོགས་ནང་ལོགས་ནས་གི་སྐུ་མདུན་དཔེ་དེ་སེམས་ལ་ཤར་ནས་གི་གཞན་པ་གི་བསམ་བློ་འཁོར་གི་མི་འདུག་ལབ་ཡོད་རེད། ཡིན་པ་ཡིན་ནའང་ད་དེ་རིང་ཉི་མ་གཉིས་པ་རེད་བ། དེ་གི་སྐུ་མདུན་ཕལ་ཆེར་དྲན་པ་བརྗེད་ས་རེད། མོ་རང་འདྲ་བོ་ཡིན་པ་ཡིན་ན་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས་གི་ལག་པ་གནམ་ལ་ཞེ་པོ་ཅིག་བརྐྱངས་འདུག་བ། བརྐྱངས་པ་འདི་རེད་ཤག་དེ་རིང་གྲོས་ཚོགས་ཀྱི་ཚོགས་དུས་གཉིས་པ་རེད་བ། བསྟན་དབྱངས་ཀྱིས་སྐུ་མདུན་བརྗེད་ས་རེད། ཁ་སང་ཚོགས་འདུ་ཉི་མ་དང་པོ་རེད་བ། དེ་འདྲ་ཡིན་པ་སོང་ཙང་ཉི་མ་གང་ག་ལ་སྐུ་མདུན་དྲན་གི་འདུག་སེམས་ལ་ཤར་ནས་གི་བསྡད་གི་འདུག་ལབ་གི་འདུག་ག་ཅེ་ང་གྲོས་ཚོགས་ད་ལན་གྱི་ཚོགས་ཐེངས་དང་པོ་འདི་རྒྱལ་བ་རིན་པོ་ཆེའི་སྐུ་པར་ཕྱོགས་ལ་ཡར་རྐྱང་མཇལ་ནས་དངོས་གནས་དྲང་གནས་ཀྱི་ག་ཅེ་འདི་འདྲ་ཅིག་འོད་རྒྱག་ནས་ག་ཅེ་ད་སོ་སོ་སེམས་པ་ལ་འོ་འདི་རྐྱང་རྐྱང་ཅིག་ཚོར་བསྡད་སོང་། ད་འདི་ནི་མ། ཡིན་པ་ཡིན་ནའང་དེ་རིང་གྲོས་ཚོགས་ཚོགས་འདུ་གི་ཉི་མ་གཉིས་པ་རེད་བ། མོ་རང་གི་སྐུ་མདུན་བརྗེད་ཡོད་པ་དེ་བརྒྱ་ཆ་100་རེད་ཤག་དེ་འདྲ་མིན་པ་ཡིན་ན་སྤེན་པ་ཚེ་རིང་ལ་འདི་འདྲ་རྒྱབ་སྐྱོར་ནས་གི་ལག་པ་གནམ་ལ་བཀྱག་ཐུབ་ཀྱི་མ་རེད་བ། ད་ད་ན་འདི་ཚོ་སྤྱིར་བཏང་ཚིག་ཆུ་ད་ཡ་ཡི་ཡོད་རེད། འདི་ཁོ་རང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་གྲྭ་པ་འདི་ཚོ་སྤྱི་འཐུས་ནང་ལ་ཡོང་ན་འགྲིག་གི་མི་འདུག་ཟེར་ནས་གི་དགག་པ་མང་པོ་བརྒྱབ་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་ཚོ་ད་ལྟ་འདི་ལྷག་པ་ཚེ་རིང་ཟེར་ཡ་འདི་དབུས་གཙང་བ་སྤྱི་འཐུས་ནང་ལ་བདམས་ཡོད་རེད་པ། དེ་འདྲ་རེད། ད་བསྟན་དབྱངས་ཡིན་པ་ན་ཁ་སང་ཉི་མ་གང་ག་སྐུ་མདུན་སེམས་ལ་ཤར་ནས་གི་གཞན་པ་གཅིག་ག་བཞག་གི་མི་འདུག་ལབ་གི་འདུག་བ། ད་དེ་རིང་དྲན་པ་བརྗེད་ཚར་འདུག་བ། ད་ཁ་སང་འུན་གྲོང་ནས་གི་ཉི་མ་གང་ག་སྐུ་མདུན་སེམས་ལ་ཤར་གི་འདུག་ཟེར་ཡ་དེ་ཚོ་འུན་གྲོང་ནས་གི་ད་བདེན་པ་གཅིག་ཏན་ཏན་མ་རེད་བསམ་གི་ཡོད། ཡིན་པ་ཡིན་ནའང་ད་མོ་རང་བ་དེ་འདྲ་ལབ་གི་འདུག་བ། དེ་རིང་ལག་པ་གནམ་ལ་བཅར་ནས་གི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་སྟངས་འདི་ལ་ལྟ་བ་ཡིན་ན་སྐུ་མདུན་སེམས་ནས་རྒྱུས་ཡོད་པ་དེ་བརྒྱ་ཆ་100་ག་རེད། དེ་འདྲ་མིན་པ་ཡིན་ན་དེ་ཡང་གི་འདི་འདྲ་ལག་པ་གནམ་ལ་བཅར་ནས་གི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཡག་གི་བསམ་བློ་དང་ཆུ་ཚོད་དེ་ནི་མོ་རང་ཁོམ་གི་ཡོད་མ་རེད་བ། ཁ་རྩང་ཡིན་པ་ཡིན་ན་སྐུ་མདུན་སེམས་ལ་བཅར་ནས་གི་དེ་ནི་གཞན་པ་ལ་རྩ་བ་ཉིད་ཀྱི་བསམ་བློ་མི་འདུག་ཁོམ་གི་མི་འདུག་མདོག་མདོག་གི་སྐད་ཆ་བཤད་སོང་བ། དེ་རིང་དཔེ་དེ་ལོག་པ་རེད་ཤག།